ཨོ་བཀྲ་ཤིས་བདེ་ལེགས། བེ་ཨེ་རི་ཡ་གི་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་ཚོགས་གཙོ་དབང་གྲགས་ལ་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་དང་དེ་ནི་མི་མང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་ཁ་སང་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་ཀྱི་ཚོགས་གཙོ་ཨ་ནི་དབང་གྲགས་ལགས་ཀྱིས་གསལ་བཤད་ཅིག་བྱས་ཤག་ཁ་སང་ཡི་གེ་དེ་སྐོར་ལ། ཨ་ནི་དབང་གྲགས་ལགས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དེ་ཚོ་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད་བ། ད་ཡིན་ཡ་དེ་དེ་ཚོ་ག་རེ་ཟེར་དགོས་རེད། ཁ་པར་ཟེར་ཡ་དེ་འབག་ཁུག་ནང་བླུགས་ཚར་དུས་ས་གནས་དོ་ནས་ཕར་དགོས་འདུག་ཨ་འདྲ་ཡིན་དེ་ཡང་ཁ་ཤས་ཀྱིས་ཡང་ཨོ་ག་རེ་ཡིན་ན་བསམ་དེ་འདྲ་ཡང་ཨོ་དྲན་སྲིད་ཀྱི་རེད་བ། དེ་འདྲ་ཐོག་ལ་གསལ་བཤད་བྱས་པ་ཡག་པོ་བྱུང་སོང་། ཨ་ནི་ཁ་གསལ་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཚོགས་གཙོ་དབང་གྲགས་ལགས་ཐུགས་རྗེ་ཆེ། ཨ་ནི་གཉིས་པ་དེ་ང་རང་ཚོ་ཚོགས་ཟུར་ཨ་ནི་ཐུབ་བསྟན་ནོར་བུ་ལགས་ཀྱིས་ད་ལྟ་ནིའུ་ཡོག་གི་ས་གནས་ཀྱི་དེ་ནི་ད་ཕ་གིའི་དཔའ་བོ་བློ་དགའ་རང་བཙན་གྱི་མེ་སྲེག་བཏང་ས་གི་ས་གནས་འདི་བོད་པ་ལ་ཡ་ཨ་ནི་ད་ཕ་གིའི་མཆོད་མེ་བྱེད་མཆོད་འབུལ་བྱེད་ཡ་དང་དེ་འདྲ་གི་ས་གནས་འདི་ལ་དཀའ་ངལ་ཅིག་འཕྲད་པའི་སྒང་ལ་ཡ་ཨ་ནི་ད་ང་རང་ཚོ་བོད་པའི་གི་མི་ཟེར་གི་རེད་བ། བོད་རིགས། ཨ་ནི་བོད་རིགས་ཡིན་ན་མ་ཚད་པ་ང་རང་ཚོ་ཁམས་ཕྱོགས་ཀྱི་མི་ཕྱག་ཕྲེང་པ་དོན་གྲུབ་ལགས་ཀྱིས་ཕ་གི་ལ་ཡ་ཤུགས་བརྒྱབ་ནས་ཨ་ནི་ས་གནས་དེ་རང་འཇགས་འདྲ་བོ་ཅིག་གནས་ཐུབ་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་བ། ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དེ་ཚོ་དངོས་འབྲེལ་གྱི་བཀའ་དྲིན་ཆེན་པོ་རེད། དེ་ནི་ང་རང་ཚོ་ད་ལྟ་ཨ་ནི་ད་ཕ་གི་ལ་ཡ་མི་ཚང་མ་ལོ་འགྲོ་ཅིག་ཅིག་དྲན་གསོ་བྱེད་ཡ་འདྲ་བོ་ཅིག་དང་ཨ་ནི་ཕ་གི་ལ་ཡ་སོ་སོ་སྡུག་བསྔལ་དེ་ཕ་གི་ལ་ཡ་ཅིག་དངོས་སུ་འགྲོ་ནས་ཕ་གི་ལ་ཡ་ཅིག་སྒོམ་རྒྱག་ས་འདྲ་བོ་ཅིག་ད་ང་ཚོ་ས་ཆ་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་དེ་ཕ་གི་ལ་ཡ་དུས་སུ་ཅིག་ནས་དུས་ཚོད་རིང་པོ་ཅིག་ལ་ཕ་གི་ལ་གནས་ཐུབ་པ་དེ་ཧ་ཅང་གི་ཡག་པོ་བྱུང་སོང་ང་རང་ཚོ། བྱས་ཙང་ད་ང་ཚོ་ཁྲིད་དེ་གི་ག་དུས་ཡིན་ན་དེ་ཤེས་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་མི་དམར་པོ་གིས་ང་རང་ཚོ་ཕུད་ཡོང་རེད། ད་59ལོར་དཀོན་མཆོག་གསུམ་ཆེ་ཕུད་འདྲ་ཕུད་ཡོང་རེད་ད། ཨ་ནི་ཆེ་ད་བེད་དེ་མི་ཚང་སྡུག་ཅག་དེ་འདྲ་གི་ཆེ་ཕུད་གི་འདུག་བ། རྒྱུག་པ་རུང་ཤ་ནི་དེ་བཟོ་འདྲ་ཞིག་ང་ཚོ་ཕུད་ཡོང་རེད། ཆེ་འདྲ་ཞིག་ཕུད་བྱས། ཨ་ནི་ང་ཚོ་ཚང་མ་ལོ་དེ་རྒྱ་གར་ལུང་པ་སླེབས་རེད། རྒྱ་གར་ལུང་པ་སླེབས་རེད། མི་ཚང་མ་སྐྱབས་བཅོལ་རེད། ཨ་ནི་སྐྱབས་བཅོལ་རེད་ཟེར་ན་ཡང་ང་ཚོ་རུ་ཕུ་ཅིག་ཐོབ་ཐང་དེ་རག་གི་ཡོད་མ་རེད། ད་ང་ཚོ་ཨི་ཛལ་ཟེར་གྱི་ག་རེ་ཡིན་ན་ཅིག་ཅིག་གི་མིང་མ་གཏོགས་རུ་ཕུ་ཅིག་གི་མིང་དེ་ལ་ཆེ་རག་གི་མི་འདུག་བ། ང་ཚོ་བོད་པ་དེ་ག་ཡང་རུ་ཕུ་ཅིག་གི་མིང་དེ་རག་ཡིན་ན་ཡང་འཛམ་གླིང་མནའ་འབྲེལ་རྒྱལ་ཚོགས་ཀྱི་ཡིན་ན་ཅིག་ག་རེ་ཟ་དེ་ལ་ཚོགས་ཁུལ་གྱི་ཐོག་ལ་རོགས་རམ་དེ་འདྲ་འདུག་བ། ང་ཚོ་དེ་བོད་པ་དེ་ཡ་ཡ་མ་ཡིན་མ་མ་མ་ཡིན་བ་ཙ་ལ་དེ་ལ་ཡ་ཅིག་དེ་འདྲ་འདྲ་བོ་ཅིག་གི་ཐོག་ལ་ད་རྒྱ་གར་ལུང་པ་ལ་ལོ་ངོ་སྟོང་ནང་དེ་འདས་ཡ་རོ་བ། འདས་ཡ་རེད། ད་ང་ཚོ་གི་དགྲ་བོ་ངོ་མ་དེ་ཁ་ཕར་བལྟས་ནས་རྒྱ་ནག་ཆགས་འདོད་ཡོད་རེད། དེ་ཡིན་ནའི་ང་རང་ཚོ་བོད་པའི་ཚོ་གི་མཚམས་མཚམས་ཨ་ནི་ཁ་ཚུར་ལོག་ནས་ནང་ལོགས་ལ་ལོག་ནས་ང་རང་ཚོ་ནང་ལོགས་ལ་ཡ་ཨ་ནི་གཅིག་གཅིག་ཕུད་ཡ་དང་གཅིག་གཅིག་གཅིག་ག་རེ་ཟེར་དགོས་རེད། རྡོ་གདན་བཏང་ཡ་དང་ད་ལྟ་གཤིས་ཀ་སྡུག་ཅག་ཞེ་པོ་ཅིག་ཆགས་འདུག་ལོ་ངོ་50་60ཅིག་གི་ནང་ལོགས་ལ། ཨ་ནི་ལྷག་དོན་དུ་ད་ཅིག་ཆེ་སོ། ཨོ་ཅིག་ཕྱག་ཕྲེང་པ་རེད། ད་དེ་འདྲ་གི་ལུང་ཚན་ཁ་ཤས་ལ་ཡ་ང་ཚོ་བོད་པ་ཚོ་གི་རྦད་དེ་རྒྱ་གུང་ཁྲན་དམར་པོ་ལས་སྡུག་པ་ཟེར་འདྲ་བོ་ཅིག་བརྩི་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། བོད་པའི་མི་གཅིག་ལ་ཡ་མེ་མདའ་གཅིག་ལག་པ་ལ་སྤྲད་བྱས། ཨ་ནི་ཕྱག་ཕྲེང་པ་བསད་ཀྱི་ཡིན་པས་རྒྱ་མི་གཅིག་བསད་ཀྱི་ཡིན་པས་ཁྱོད་རང་མེ་མདའ་རྒྱག་ལབ་ན། ཕལ་ཆེར་ཁ་ཤས་ཀྱིས་རྒྱ་མི་བསད་ས་མ་རེད། ད་ངོ་མ་འདྲ་བོ་བྱས་ན་ཕྱག་ཕྲེང་པ་བསད་ཡག་གི་དེ་འདྲ་འདྲ་བོ་ཅིག་བསམ་བློ་འཁྱེར་བསྡད་མཁན། ང་རང་ཚོ་བོད་པའི་ཆོལ་ཁ་གསུམ་ནང་ལ་དེ་འདྲ་བྱུང་མྱོང་འདུག་ཨ། ཨ་ནི་ང་རང་ཚོ་ཁམས་པའི་ཚོ་ནང་ལོགས་ལ་མང་པོ་བྱུང་བ་རེད། ཁམས་པའི་ཟེར་ཡ་དེ་སྤྱི་བཏང་གི་ཆབ་སྲིད་ཀྱི་ཐོག་ལ་ཡ་ཞེ་དྲག་ཞེ་དྲག་གི་ག་རེ་ཟེར་དགོས་རེད། ནང་ནང་ཕུན་སུམ་ཚོགས་པ་ཅིག་མེད་རེད་བ། ཨ་ནི་ང་ཚོ་ཁམས་པ་མེད་དེ་ཅིག་བ་ཚ་པོ་འདྲ་ཅིག་ཡོད་རེད་བ། བྱས་ཙང་མེ་མདའ་ལག་པར་སྤྲད་ན་རྒྱ་མ་བསད་ཅིག་ཕྱག་ཕྲེང་པ་བསད་ས་རེད་བསམ་བསམ་འདྲ་བོ་ང་ཚོ་བར་སྐབས་ཀྱི་གནས་ཚུལ་ཅིག་ལ་མང་པོ་འདྲ་བྱུང་བ་རེད། ད་ང་རང་ཚོ་ཁམས་པ་ཚོ་གི་ཚང་མ་ལོག་གི་ཧ་གོ་དགོས་ཀྱི་ཡོད་རེད་དེ་ཚོ། ད་ད་རེས་འགག་རྩ་དེ་འདྲ་ཐོན་འོང་དུས་ཕྱག་ཕྲེང་པ་གིས་བོད་མི་མང་བློས་བཏང་མི་འདུག་ད། ཇོ་བོ་རིན་པོ། བོད་མི་མང་གི་རྩ་དོན་དེ་ཕྱག་ཕྲེང་པ་གིས་བློས་བཏང་མི་འདུག་ཨ། དེ་ད་རེས་ང་ཚོ་ལ་ར་སྤྲོད་གསལ་པོ་ཅིག་བྱུང་བ་རེད། ད་དེ་ངས་ང་རང་ཚོ་ཚང་མ་ལ་ཁམས་པ་ཡིན་ཙང་ཁམས་པའི་གི་ཚོགས་པ་འདི་ཡིན་ཙང་ངས་ད་རེས་ང་རང་ཚོ་ནང་ལོགས་ལ་ཡང་ངས་ར་སྤྲོད་སྐད་ཆ་ཡིན། ད་རྣམ་པ་ཚོ་མཁྱེན་གྱི་རེད། ང་ལ་ཡག་སེ་མཐོང་རྒྱ་ཆེ་ཡ་དང་ང་ལ་ཡག་སེ་དཔེ་མང་པོ་རེད་དེ། ཡང་ཤེས་མ་ཤེས་ཟེར་ཡ་ཅིག་ཡོད་རེད་བ། ཡང་ང་མཚམས་མཚམས་སྐད་ཤེས་མཁན་དེ་འདྲ་རེད་བ། བྱས་ཙང་ང་རང་ཚོ་ལ་ར་སྤྲོད་ཡག་པོ་ཐུག་སོང་ཨ། ད་རེས་འགག་རྩ་ལ་ཐུག་དུས། ཁ་སང་སྔོན་མ་ནས་ནིའུ་ཡོག་གི་པུ་ལི་སི་གི་ས་ཆ་དེ་ སྒང་ལ་བོད་པ་ཚོ་པི་ཀྲོ་པི་ཀྲོ་ཐེངས་མ་མང་པོ་བྱས་ཏེ་ཁོ་རང་གི་ལས་ཁུངས་ཆེ་འབྲིང་ཆུང་གསུམ་ལ་འབྲེལ་བ་བཟོ་ནས་ཁོ་ད་ལྟ་བར་དུ་ཕ་གིར་གནས་ཐུབ་སོང་ཨ། བྱས་ཙང་དེ་ཚོ་བཀའ་དྲིན་དཔེ་ཆེན་པོ་རེད་བ། བྱས་ཙང་ང་རང་ཚོ་སྐད་ཆ་དེ་མ་རྡོག་བསྡུས་བསྡུས་ཅིག་བཤད་ཡ་ཡིན་ན་ཆ་འཕྲིན་པ་གིས་བོད་པའི་གི་རྩ་དོན་བློས་བཏང་མི་འདུག་ད། ང་རང་ཚོ་ཆ་འཕྲིན་པ་བློས་བཏང་མཁན་མང་པོ་ཡོད་རེད་བ། དཀོན་མཆོག་གསུམ་ཆ་འཕྲིན་པ་རྦད་དེ་སྤྱི་ཚོགས་ནང་ལ་བྲིས་ལ་བཞག་ཆོག་མ་རེད་ཟེར་འདི་མཁན་མང་པོ་ཡོད་རེད། ང་ཚོ་བློས་བཏང་རེད། དེ་ཡིན་ན་ཆ་འཕྲིན་པ་ཚོས་བོད་རྩ་དོན་དེ་བློས་བཏང་མི་འདུག་བ། ཨོ་དེ་ང་རང་གི་བསམ་ཚུལ་ཡིན། རྣམ་པ་ཚོ་ད་ང་ཚོ་བྲིས་ཏེ་ལོ་ར་རྦད་དེ་རྒད་པོ་རྒད་པོ་རེད་ཟེར་ན་རྒད་པོ་ཟེར་ཆེ་མ་རེད། དེ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྣང་གྲགས་དང་དེ་ནི་སྤྱི་ཚོགས་ཟང་ངེ་ཟིང་ངེ་ཞེ་པོ་ཅིག་གི་ནང་ལོགས་ལ་ལས་ཀ་བྱས་ནས་ཡར་འཚར་ལོངས་བྱེད་ཡོང་རྒྱུ་གི་མི་ཅིག་རེད་འདུག་རེད་བ། སྤྱི་ཚོགས་ཀྱི་ཨ་ནི་གནས་ཚུལ་དཀའ་ཁྲ་མ་ཁྲ་གསལ་ཁྲ་ཚང་མ་ལོ་དུ་ནང་ལ་ཡ་དེ་ནི་འཚར་ལོངས་བྱེད་ཡོང་རྒྱུ་མི་ཞིག་ཡིན་དུས་དེ་ན་ནོར་ཕྲན་བུ་ཡོད་པའི་བཟོ་འདྲ་ཞིག་ཡོད་རེད་ང་ཚོ་བྲིས་དེ་ལ། དེ་འདྲ་སོང་ཙང་ངས་ད་རེས་ང་རང་ཚོ་ཨ་ནི་ཀལ་ཧྥོར་ནི་ཡ་གི་བེ་ཨེ་རི་ཡ་གི་ང་རང་ཚོ་ཁམས་པ་རིགས་ཡོངས་སུ་རྫོགས་པ་ལ་ཡ་ང་རང་གི་བསམ་ཚུལ་དེ་ཡིན་ད། རྣམ་པ་ཚོ་ཡང་ཐུགས་ལ་ཕོག་མེད་ནས་ངའི་བསམ་ཚུལ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Police officers very peace. ད་ལྟ་ཚེས་ཆུ་ཚོད་དེ་3་པ་ཞོགས་ཀའི་ཆུ་ཚོད་4་པར་ཕེབས་ཏེ། དེ་ཅིག་མགྱོགས་པོ་མགྱོགས་པོ་ཅིག་བྲེལ་ལ་ཡོད་རེད་སྙིང་རྗེ། ཁོ་ཚོ་ཚོགས་འདུ། ཞོགས་ཀའི་ཆུ་ཚོད་4་པ་ལ་ཕེབས་སོང་ཨོ་ཕི་སར། ཆུ་ཁྱེར་ནས། ཀེམ་ར། མོ་བཱའིལ། ཨ་ལ་དེ་བློ་བཟང་ཡིན། ཨོ་ད་དེ་བློ་བཟང་ཅིག་རེད། ཕེབས་ད། ཞོགས་ཀའི་ཆུ་ཚོད་4་པ། འགྲིག་འགྲིག་ཡག་པོ་འདུག་འགྲིག་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། དེ་རིང་པོ་ལིས་ཀྱི་ཚོགས་འདུ་ཆེན་པོ་ཞིག་ཡོད་དོ། དེ་ཁོ་ལ་དམིགས་བསལ་འབྲེལ་བ་རེད་དེ། གཞན་པ་ཁོ་རང་སོ་སོའི་དོ་འདི་ལ་ཡང་ཉེ་བ་རེད་ཐོག་རེད། ཞེས་གོ་ཡ་རེད་ནས། དཀར་ཁོ་རང་དེ་དང་བླེག་རེད། གོ་ལོ་ཀའོ་ཞིག་ནི་ཧ་གོ་སོ་འོ་ལ་མང་པོ་འདུག་རེད་རེད་ལེ། ད་ཐོག་ར། ནོ་ཊིས་ཞུས་ཡོད། ད་ག་འདི་པུ་ལིས་མོ་ར་ཚང་མ་བོ་སོ་ར། རེད་འདུག་གོ་ལོ་ཀའོ་ཞུ་གི་ད། འདི་མང་པོ་འདུག་ཨོ་རེད། ད་ང་རང་ཚོ་བོད་པ་དངོས་གནས་དེ་འདྲ་སླེབས་འོ་འདུག་ད་དཀོན་མཆོག་གསུམ་སློབ་སྦྱོང་ཡོད་ཤོག་ད་ག་ཚོད་ང་ཚོ་དེ་ས་ཆ་འཕྲོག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 ་བྱེད་དུས་ཙམ་པ་ཁོ་རང་རེད་ད། ད་སྐྱབས་མཁན་ཨོ་ཕི་སར་ཁོ་རང་རེད་ད། ཐེངས་མ་གཉིས་ཐམ་པ་སྐྱབས་རེད་ད། ཇོ་བོ་རིན་པོ་ཆེ་ཞིབ་ཞིབ་ལོ་དེ་བསྡད་ཆོག་ཡ་དེ། ད་དེ་ང་རང་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་དགོས་རེད་བསམ་གྱི་འདུག་དངོས་གནས། ང་ཚོ་ད་ལྟ་དེ་ལ་དངོས་གནས་ཆུ་ཚོད་24་བསྡད་ཆོག་ཡ་དེ་ཁོ་རང་གི་དཔེ་ཕྱག་རོགས་ཡག་པོ་གནང་ད། ད་ལྟ་དེ་ལ་པུ་ལིས་མོ་ཊ་མང་པོ་འདུག་ཨ། དེ་ད་ཁོང་ཚོ་ཡོད་ཡོད་ནོ་ཚོགས་འདུ་ཆེན་པོ་ཅིག་སླེབས་འགྲོ་འདུག་ཨ། དེ་གི་དེ་པུ་ལིས་མོ་ཊ་གཟའ་སྤེན་པ་ག་དུས་ནས་ཁོང་ཚོ་ཚོགས་འདུ་ཚོགས་འདིར་མ། འདི་ཚང་མ་ད་ཁོ་བ་ལ་རེད་ད། འདི་ཚང་མ་ནིའུ་ཡོག་སི་ཊི་གི་དེ་འདི་ཚང་མ་ཁོ་བ་ལ་རེད་ད།